ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2026ལོའི་ཕྱི་ཟླ་3པའི་ཚེས་7ཉིན་བརྙན་ཐུང་ནང་ལ་ད་ལྟ་ག་ཟེར་ཏེ། ད་ད་ལྟ་ཟེར་ལ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ག་ཟེར་ཏེ་ཨི་སི་རལ་ཨ་ནི་ཁོང་ཚོ་གསུམ་བར་ལ་ཨ་ནི་དམག་འཁྲུག་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་ག་འགྲོ་གི་ཡོད་དེ་རེད། གང་ལྟར་བས་ད་ཅིག་གནས་ཚུལ་ཅིག་ག་ཐོན་གྱི་འདུག་དེ་འདྲ་སོང་ཙང་ད་འདི་ད་ལྟ་གནས་ཚུལ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ད་ལྟའི་ཆ་ལ་ཁ་བོ་ད་ཅིག་སྐར་མ་སྐར་མ་ལ་ཁ་བོ་ད་གནས་ཚུལ་གསར་བ་ཡིན་ནའང་རེད། ཡང་མིན་ན་ཨ་ནི་འགྱུར་བ་གལ་ཆེ་མང་པོ་ཞེ་པོ་ཅིག་སླེབས་འདུག་དེ་འདྲ་སོང་ཙང་ཨ་ནི་ཡང་དེ་ཚོ་སྐོར་ལ་ཁ་བོ་ད་ཅིག་གོ་ཅིག་ཚད་ཆེད་དུ་ཨ་ནི་ཡང་དེ་རིང་འདི་ལ་ཁ་བོ་ད་འགོ་ནས་དེ་རིང་ད་བརྙན་ཐུང་ཅིག་གསན་ན། ད་དེ་ཡང་ད་ལྟའི་ཆ་ང་ཚོ་ག་ཟེར་ཏེ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ཨི་ཟི་རལ་ཨ་ནི་ཁོང་ཚོ་གསུམ་བར་གྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་དེ་རིང་རང་ད་ལྟ་ཚེས་7ཉིན་སོགས་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཡང་དེའི་ད་ལྟ་དམག་འཁྲུག་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་སྐད་ཆ་གལ་ཆེ་བོ་ག་ལ་གང་འཚམ་མང་པོ་འདྲ་བོ་ཅིག་ལབ་འདུག་བ། ད་དེ་ཡང་སྐད་ཆ་དང་པོ་དེ་ག་རེ་ལབ་ཤག་ལབ་ན། ད་དེ་ད་ལན་ད་ལྟ་ཨ་རི་དང་ཨ་ནི་ཨི་ཟི་རལ་ངོས་ནས་ཨ་ནི་ཨི་རན་ལ་ཕར་ད་ཅིག་དྲག་པོའི་དེར་ད་ཅིག་བཙན་འཛུལ་འདྲ་བོ་ཅིག་བྱས་རོ། འོ་ད་དེ་ད་ལྟ་དྲག་པོའི་བཙན་འཛུལ་བྱེད་ཀྱི་ད་དེ་ད་ལྟ་ཨ་རི་དང་ཨ་ནི་ཨི་ཟི་རལ་གྱི་དེར་ད་ཅིག་བདེ་འཇགས་ཡང་མེད་ན་ཨ་ནི་ཁ་ཆེ་ས་ཁུལ་གཅིག་པོ་ག་ད་ཅིག་བདེ་འཇགས་ཆེད་དུ་ཨ་ནི་དྲག་པོའི་བཙན་འཛུལ་བྱེད་རྒྱུ་དེ་ར་གལ་མ་རེད། ཨ་ནི་དེ་ལས་ལྡོག་སྟེ་ད་ད་ལན་ད་ལྟ་ཨ་རི་དང་ཨི་ཟི་རལ་ངོས་ནས་ཨ་ནི་ཨི་རན་ལ་ཕར་ད་དེ་འདྲའི་ག་ད་དྲག་པོའི་བཙན་འཛུལ་བྱེད་ཀྱི་དམིགས་ཡུལ་གཙོ་བོ་ད་དེ་འཛམ་གླིང་ཁྱོན་ཡོངས་ཁོ་རང་དེ་ད་ཅིག་བདེ་འཇགས་ལ་བསམ་བློ་བཏང་ཡང་མ་དེ་ལ་གང་ལྟར་འགན་ཞིག་ཁུར་བྱས་ཨ་ནི་ད་ལན་གྱི་ད་ཅིག་དྲག་པོའི་བཙན་འཛུལ་དེ་བྱས་པ་རེད་ལབ་ནས་དེ་འདྲའི་གང་ལྟར་བས་ད་གསལ་བཤད་འདྲ་བོ་ཞིག་གང་ལྟར་ཅིག་བྱས་ཙང་དེ་འདྲའི་གསལ་བཤད་བྱས་ཙམ་མ་ཡིན་པ་ད་ད་ལན་ད་ལྟ་དམག་འཁྲུག་དེ་བྱུང་བ་ནས་བཟུང་བྱས་ད་ད་ལྟ་བར་དུ་ཨ་རི་དང་ཨི་ཟི་རལ་ངོས་ནས་ཨ་ནི་ཨི་རན་དེར་ད་ཅིག་མཐོ་རིམ་འགོ་ཁྲིད་གལ་ཆེ་བོ་ཡིན་ནའང་རེད། ཡང་མིན་ན་མཐོ་རིམ་དམག་དཔོན་གལ་ཆེ་བོ་ག་ལ་གང་འཚམ་མང་པོ་ཞིག་བསད་རེད་བ། འོ་དེར་སོང་ད་དེ་གི་གང་ལྟར་འགོ་ཁྲིད་དང་དམག་དཔོན་ཚོ་ཞེ་བོ་ཞིག་རྦད་དེ་ཞེད་སྣང་ཚ་བོ་རེད། ད་གང་ལྟར་ཁོ་ཚོ་གང་ལྟར་མ་འོངས་པ་འཛམ་གླིང་ཁྱོན་ཡོངས་ཁོ་རང་ལ་རྦད་དེ་ཉེན་ཁ་ཞེ་བོ་བཟོ་ཡ་དེ་འདྲའི་གང་ལྟར་རྦད་ད་ཅིག་ཉེན་ཁ་ཞིག་ཤར་སོང་། འོ་དེ་འདྲ་སོང་ཙང་གང་ལྟར་ཁོ་ཚོ་རྩ་མེད་བཟོ་ཡ་ཡིན་ནའང་རེད། ཡང་མིན་ད་དེ་གང་ལྟར་ཉེན་ཁ་དེ་མ་ཡོང་བའི་ཆེད་དུ་ཨ་ནི་ད་ལན་ད་ལྟ་ཨ་རི་དང་ཨི་ཟི་རལ་ངོས་ནས་ཨ་ནི་ཨི་རན་ལ་ཕར་ད་ཅིག་དྲག་པོའི་བཙན་འཛུལ་དེ་བྱས་པ་རེད་ལབ་ནས་དེ་འདྲའི་གང་ལྟར་བས་གསལ་བཤད་འདྲ་བོ་ཅིག་བྱས། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ལྟའི་ཆ་ལ་ཨ་རི་ག་རེ་བྱ་རྒྱུ་དེ་ཨ་ནི་ཨ་རི་གཅིག་པུ་ཙམ་མ་ཡིན་པར་འཛམ་གླིང་ཁྱོན་ཡོངས་ཁོ་རང་གི་ཆེད་དུ་བྱེད་ཀྱི་ཡོད། དེ་འདྲའི་གང་ལྟར་བས་ད་འགྲེལ་བཤད་ཅིག་བརྒྱབ་ཤག་ཨ་ནི་ད་དེ་མཉམ་དུ་ད་ལྟ་སྲིད་འཛིན་ཁྲོམ་ངོས་ནས་ཨ་ནི་སྐད་ཆ་གལ་ཆེ་བོ་ཅིག་ག་རེ་བཤད་ཤག་ལབ་ན། ད་དེ་ད་ལན་ད་ལྟ་དམག་འཁྲུག་དེ་ཤོར་ནས་བཟུང་བྱས་ད་ད་ལྟ་བར་དུ་ད་ཨ་རི་ངོས་ནས་ཨ་ནི་ཨི་རན་གྱི་མཚོ་དམག་དེ་ད་ག་ལ་གང་འཚམ་རྦད་དེ་ཏག་ཏག་བཟོ་ཚར་ཡིན། ད་གང་ལྟར་ཨི་རན་གྱི་མཚོ་དམག་ནང་ལ་ཡོད་རྒྱུ་གི་ཕལ་ཆེར་མཚོ་དམག་གི་གྲུ་གཟིངས་42ཙམ་ཞིག་ད་གཏོར་ཚར་ཡིན། ཡང་མ་གང་ལྟར་མཚོ་ནང་བསྟིམས་ཚར་ཡོད། དེ་འདྲའི་གང་ལྟར་གསལ་བསྒྲགས་ཤིག་ད་ལྟ་སྲིད་འཛིན་ཁྲོམ་གྱིས་བྱས་འདུག་བ། ཨ་ནི་གྲུ་གཟིངས་42ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཨི་རན་དེར་ད་ཅིག་མཁའ་དམག་ཡང་ག་ལ་གང་འཚམ་རྦད་དེ་ད་ཏག་ཏག་བཟོ་ཚར་ཡོད་བ། ཨ་ནི་མཁའ་དམག་ཙམ་མ་ཡིན་པ་ད་དེ་གི་མཉམ་དུ་ད་ད་ལྟའི་ཆ་ལ་ཨི་རན་ནང་ཁུལ་ནང་ལ་ཕར་ཚུར་ད་ཅིག་འབྲེལ་བ་བྱས་དེ་རིང་ང་ཚོ་འཕྲུལ་ཆས་ཡིན་ན་དེ་འདྲའི་གང་ལྟར་བས་ད་གློག་ཀླད་དེ་ར་ཡར་རོ། ད་ང་ཚོ་ཨིན་ཇི་སྐད་ཤོད་ན་ཊེ་ལི་ཀོ་མུ་ནི་ཀེ་ཤན། ཊེ་ལི་ཀོ་མུ་ནི་ཀེ་ཤན་ལབ་སྐབས་སུ་ད་ཁ་པར་རྒྱག་ག་ད་ཕར་ཚུར་འབྲེལ་བ་བྱས། ཨ་ནི་དམིགས་སུ་བཀར་བྱས་དེ་ཚོ་རྦད་དེ་དམག་ནང་ལ་ཧང་སང་གལ་ཆེ། དེ་ཚོ་ཏག་ཏག་མེད་ན་ད་ཚར་ཚར། འོ་དེར་སོང་ད་དེ་གི་གང་ལྟར་འཕྲུལ་ཆས་དེ་གི་གང་ལྟར་ད་ནུས་པ་དེ་ཚང་མ་ཨ་ནི་ཨ་རི་གིས་ཏག་ཏག་བཟོ་ཚར་ཡོད། དེ་རིང་གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཅིག་བྱས། དེ་རིང་གསལ་བསྒྲགས་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ད་ལན་ད་ལྟ་དྲག་པོའི་གི་ད་ཅིག་བཙན་འཛུལ་སུ་ནང་ལ་ཨ་ནི་ཨ་རི་གི་ངོས་ནས་ཨ་ནི་ཨ་རི་དང་ཨི་སི་རལ་ངོས་ནས་ཨི་རན་དེར་ད་ཅིག་རྡུལ་ཕྲན་བཟོ་གྲྭ་ཡིན་ན་ཡང་གང་ལྟར་རྡུལ་ཕྲན་ལྟེ་གནས་བཟོ་ག་ལ་གང་འཚམ་རྦད་དེ་གཏོར་སྐྱོན་ཤུགས་ཆེ་བཏང་། ཨ་ནི་དམིགས་སུ་བྱས་ད་དེ་གི་གཏོར་སྐྱོན་མ་བཏང་སྔོན་ལ་རྦད་དེ་ཨི་རན་གི་ངོས་ནས་ད་རྡུལ་ཕྲན་མཚོན་ཆ་བཟོ་འགྲོ་བཟོ་འགྲོ་ཡོད་པ་དེ་རྦད་དེ་བཟོ་ཚར་འགྲོ་བཟོ་འགྲོ་ཡོད་པའི་དེ་འདྲའི་གང་ལྟར་ཁོ་རང་བས་ད་གསལ་བསྒྲགས་ཅིག་བྱས། ཨ་ནི་ད་དེ་གི་མཉམ་དུ་ད་རུང་ད་ལྟ་སྲིད་འཛིན་ཁྲོམ་ག་ལ་ཚུན་ད་དེ་གང་ལྟར་ད་ད་ལྟ་བར་དུ་དམག་འཁྲུག་དེ་བྱུང་བ་ཚུན་ད་ལྟ་བར་དུ་ཨ་རི་ལ་ད་བས་འབྲས་བུ་ག་ཚོད་ཅིག་ཐོབ་པ་རེད་མ། གང་ལྟར་ཨ་རི་གི་ད་དེ་ཁ་ལོ་ད་ཅིག་དྲག་རྒོལ་དེ་ག་ཚོད་འགྲོ་ཡིན་མིན་ལ་ཚད་གཞི་འགྲོ་ཁ་ཅིག་ད་དེ་བརྒྱ་ཆ་ང་ཚོ་ཀླད་ཀོར་ནས་1བར་དུ་ཀླད་ཀོར་ནས་10བར་དུ་རྒྱག་སྐབས་སུ་ད་དོ་དོ་བས་སྲིད་འཛིན་ཁྲོམ་ལ་ནི་ད་དེ་15ལ་བརྒལ་གི་ཡོད། དེ་འདྲའི་གང་ལྟར་བས་ད་གསལ་བཤད་འདྲ་བོ་ཅིག་བྱས། ཨ་ནི་ད་དེ་མཉམ་ད་དུང་ད་ལྟ་སྲིད་འཛིན་ཁྲོམ་སྐད་ཆ་ཅིག་ག་རེ་བཤད་ད་དེ་གང་ལྟར་ད་ད་ལན་དམག་དེ་ཤོར་བ་ནས་ཡིན་ནའང་རེད། ཡང་མ་གང་ལྟར་ད་ལྟ་ཚེ་ལ་གང་ལྟར་ད་དེ་ད་ལྟ་དམག་ཤོར་ནང་ལ་ཨ་ནི་ཨ་རི་གི་ཞེ་པོ་ཞིག་པ་དེ་ཡག་པོ་བྱེད་ཡོད། ཡང་མ་གང་ལྟར་ད་ཅིག་འཆར་གཞི་བཏིང་ང་ནང་ལྟ་གི་ཅིག་འགྲོ་གི་ཡོད། དེ་འདྲའི་གང་ལྟར་བས་གསལ་བསྒྲགས་ཅིག་བྱས་ཅིག་ད་དེ་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་ཨེ་མེ་ཟིང་ལབ་དགོས་རེད། ཨེ་མེ་ཟིང་ལབ་སྐབས་སུ་བས་དེ་ཧང་སང་ཡག་པོ་འགྲོ་ཡོད། དེ་འདྲའི་ད་གསལ་བསྒྲགས་ཅིག་བྱས། དེ་ཕྱི་ད་དེ་ཡང་མ་དེ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ང་ཚོ་ག་ཟེར་དེ་ད་དེ་ཕལ་ཆེར་དེ་རིང་ཐོ་རངས་དེ་ད་དབྱིན་ཇི་གི་ངོས་ནས་དེ་ད་ཅིག་གསལ་བསྒྲགས་ཡིན་ནའི་ག་ཐག་གཅོད་གལ་ཆེ་བོ་ཅིག་ག་རེ་བྱས་ཟེར། ད་དེ་ད་ལྟ་ཁ་ཆེ་ས་ཁུལ་ནང་ལ་ཡོད་རྒྱུ་དེ་རེད། ད་དབྱིན་ཇི་དམག་སྒར་ཚོ་ཨ་ནི་ཨ་རི་གི་བེད་སྤྱོད་བྱེད་ཆོག་པའི་དེ་འདྲའི་ ཆོག་མཆན་སྤྲད་རོ། ཨ་ནི་དེ་འདྲ་ཆོག་མཆན་སྤྲད་ཙམ་མ་ཡིན་པ་ད་དེ་གང་ལྟར་ཆོག་མཆན་ཙམ་ལ་བརྟེན་བྱས་ད་དེ་རིང་དུ་ད་ཨ་རི་དེ་རེད་ད་ཅིག་བམ་ཁུར་མཁན་གྱི་གནམ་གྲུ་གཞན་སྣ་ཚོ་B-1ལབ་མཁན་དེ་ད་ཨ་ནི་དབྱིན་ཇི་དེ་རེད་དམག་སྒར་སོགས་ནས་སླེབས་ཡོད་དེ་རེད་གནས་ཚུལ་ཐོན་སོང་། འོ་དེ་འདྲ་སོང་ཙང་དེ་ད་ག་ས་དེ་ད་གང་ལྟར་ད་དབྱིན་ཇི་གི་གནམ་ཐང་བེད་སྤྱོད་བྱས་ཡིན་ན་རེད་མ་དེ་ཚོ་ནང་གང་ལྟར་ཨ་རི་དེ་རེད་གནམ་གྲུ་ཞྭ་ཁ་སོགས་ལ་ད་དབྱིན་ཇི་གི་ནང་ལ་ཡོད་རྒྱུ་གི་ད་གྲོས་ཚོགས་ཚོགས་མི་གཅིག་ཟེར་གང་ལྟར་ད་དབྱིན་ཇི་གཞུང་ནས་ད་དབྱིན་ཇི་སྲིད་བློན་ཀ་ཡེ་སི་ཊར་མར་ལ་སྐྱོན་བརྗོད་ཞེ་པོ་བྱེད་ཀྱི་འདུག་སྐྱོན་བརྗོད་ག་རེ་ཞུ་ད་དེ་རྦད་དེ་ཧང་སང་ཡིན། ད་རྡོག་རྡོག་བཤད་ན་ནོར་རེད། རྡོག་རྡོག་བཤད་ན་གང་ལྟར་ད་ཨ་རི་དེ་རྦད་དེ་ག་ལ་ད་དེ་དབྱིན་ཇི་ནང་ལ་གང་ལྟར་དབྱིན་ཇི་དེ་རྦད་དེ་ཨ་རི་གང་ལྟར་ད་དམག་ནང་འཛུལ་ཚར་རྒྱུ་རོ་རེད། ད་གང་ལྟར་ཨི་ཟི་རལ་དང་རྦད་དེ་ཨ་རི་གི་གང་ལྟར་དམག་ནང་འཛུལ་ཚར་རྒྱུ་རོ་རེད་ཟེར། འོ་དེ་འདྲ་སོང་དེ་ཏག་ཏག་བསྡད་ཀྱི་མི་དེ་རིང་གང་ལྟར་ཕེ་སྐྱོན་བརྗོད་ཞེ་པོ་ཅིག་བྱས་ཅིག་བལྟས་ན་དེ་འདྲ་སྐྱོན་བརྗོད་བྱས་ཡོད་པ་ཡིན་ན་ཡང་དེ་ད་ག་ཟེར་དེ། ད་ལྟ་དབྱིན་ཇིའི་གཞུང་གིས་ཡང་འགྲེལ་བཤད་ག་རེ་བྱས་སོང་། ད་དེ་ད་ལན་ད་ལྟ་དབྱིན་ཇི་གི་དེར་དམག་སྒར་སོགས་ཨ་ནི་ཨ་རིས་བེད་སྤྱོད་བྱེད་ཆོག་ཆོག་མཆན་སྤྲད་ཀྱི་དམིགས་ཡུལ་ད་དེ་དབྱིན་ཇི་སྐད་ཤོད་ན་defensive བྱེད་དོན། defensive ལབ་སྐབས་སུ་ཨ་ནི་ཕ་གི་ནང་ལ་ཡོད་ད་དབྱིན་ཇིའི་དམག་མི་ཡིན་ན་རེད། ཨ་ནི་དབྱིན་ཇིའི་མི་མང་ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཕ་གི་ནང་ལ་ད་ཅིག་གལ་ཆེ་ད་དེ་ཚོ་སྲུང་སྐྱོབ་བྱེད་ཆེད་དུ་ཨ་ནི་དེ་བེད་སྤྱོད་བྱེད་ཆོག་མ་གཏོགས་རྦད་དེ་offensive བྱེད་དུ་བཏང་མ། offensive ལབ་སྐབས་སུ་དེ་བེད་སྤྱོད་བྱས་ཆེད་ཕར་གཏོར་སྐྱོན་བཏང་རེད་བ། འོ་དེ་འདྲ་ཅིག་བྱས་བཅུག་མེད་ལ་ཨ་ནི་དེ་འདྲའི་གང་ལྟར་བས་ད་གསལ་བཤད་འདྲ་བོ་ཅིག་བྱས། དེ་བཞིན་ད་ཐེངས་མ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་འདི་དེ་རིང་ད་ལྟ་ཨི་རན་གྱི་དེ་རེད་ད་གསལ་བསྒྲགས་འདྲ་བོ་ཅིག་ག་རེ་བྱས། ད་འདི་ད་ལྟ་ཁོང་ཚོ་ངོས་ནས་དེ་རེད་ད་ཅིག་ཨ་རི་དེ་རེད་ད་མཚོ་དམག་གི་ག་ཚོད་མཁའ་དམག་གི་གནམ་གྲུ་འཁུར་མཁན་གྱི་གྲུ་གཟིངས་དེ་ད་USS Abraham Lincoln ལབ་མཁན་དེ་ཨ་ནི་རྦད་དེ་གཏོར་ཡ་མ་ག་ད་མཚོ་ནང་བཏིང་མེད་པའི་དེ་འདྲའི་གསལ་བསྒྲགས་དེ་འདྲ་བྱེད་ཀྱི་འདུག་ཨ་ནི་དམིགས་སུ་བཀར་བྱས་རྦད་དེ་ད་དེ་མི་མེད་གནམ་གྲུ་བེད་སྤྱོད་བྱས་ནས་ག་ད་དེ་འདྲའི་གཏོར་སྐྱོན་བཏང་བའི་གསལ་བསྒྲགས་འདྲ་བོ་ཅིག་བྱས། ད་ནི་དེ་འདྲའི་གསལ་བསྒྲགས་བྱས་ནས་ད་དེ་ད་གསལ་བསྒྲགས་བྱས་ད་རྫུན་མ་ཡིན་པའི་དེ་འདྲ་ཡང་ག་ད་གསལ་བཤད་དེ་འདྲ་ཨ་རི་ངོས་ནས་ཅིག་བྱས་ནས་དེ་རེད། གསལ་བཤད་བྱས་ཙམ་མ་ཡིན་པ་ད་ད་ལྟ་ཨི་རན་གྱིས་བཏང་རྒྱུ་ད་མི་མེད་གནམ་གྲུ་ཡིན་ན་གང་ལྟར་མེ་ཤུགས་འཕུར་མདའ་ཚོ་རྦད་དེ་དེ་གི་གྲུ་གཟིངས་འགྲམ་ཁོ་རང་སླེབས་མེད་པའི་དེ་འདྲའི་གང་ལྟར་བས་གསལ་བཤད་འདྲ་བོ་ཅིག་བྱས་ནས་དེ་གི་མཉམ་དུ་ད་ད་ལྟའི་ཆ་ལ་ཕེ་ད་ཁ་ཆེ་ས་ཁུལ་ནང་ད་ཨ་རི་དེ་རེད་ད་མཁའ་དམག་གི་གནམ་གྲུ་འཁུར་མཁན་གྱི་དེ་རེད་གྲུ་གཟིངས་ཆེ་བོ་གཉིས་སླེབས་ཡོང་པ་ད་USS Abraham Lincoln ད་ཨ་ནི་དེ་མཉམ་དུ་USS Gerald Ford ལབ་མཁན་རེད། ད་དེ་རུ་སོང་ད་ད་ལྟའི་ཆ་ལ་ཡང་བསྐྱར་ཅིག་བཏང་རྒྱུའི་གནས་ཚུལ་ཐོན་གྱི་འདུག་ད་གྲུ་གཟིངས་གསུམ་པ་དེ་ག་ད་གནམ་གྲུ་འཁུར་མཁན་དཔེར་ན་གྲུ་གཟིངས་གསུམ་པ་དེ་USS W Bush USS Bush HW ལབ་མཁན་དེ་གང་ལྟར་ད་ཡང་དེ་གྲུ་གཟིངས་དེ་སླེབས་ཀྱི་ཡོད། དེ་འདྲའི་གང་ལྟར་བས་གནས་ཚུལ་ཅིག་ཐོན་འདུག་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་དམག་ཏིག་ཅིག་རིང་པོ་འགྲོ་ཡིན་པ་ཡང་མ་གང་ལྟར་ཨ་རི་གི་གྲ་སྒྲིག་ཞེ་པོ་བྱེད་ཀྱི་ཡོད། དེ་འདྲའི་གནས་སྟངས་ཅིག་རེད། དེ་ཕྱི་ད་དེ་མིན་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ད་དེ་རིང་ད་ལྟ་ཚེས་7ཉིན་ཚོ་ལ་ཨ་ནི་ཨི་རན་གསར་བརྗེ་དམག་མི་ངོས་ནས་ཨ་ནི་ཨ་རི་ལ་ཕར་ཉེན་བརྡ་ཞེ་པོ་དང་ཉེན་བརྡ་ག་འདྲ་སོང་ད་དེ་ད་དེ་ད་ལྟའི་ཆ་ལ་ད་ཨི་རན་གྱི་འགྲམ་སོགས་ཡོད་རྒྱུ་མཚོ་ལམ་ད་མཚོ་ལམ་གལ་ཆེ་བོ་Strait Hormuz ཟེར་ན་གྲུ་གཟིངས་ཚོ་ཅིག་འགྲོ་ཐུབ་ཀྱི་མེད་དེ་གནས་སྟངས་རེད། དེར་སོང་ཙང་དེའི་ག་ད་གནས་སྟངས་ལ་གཞིགས་བྱས་ཨ་ནི་ཨ་རི་གི་མཚོ་དམག་གྲུ་གཟིངས་གང་ལྟར་ཕ་གི་ནང་ལ་ད་ཅ་ལག་དབོར་མཁན་གྲུ་གཟིངས་ལ་སྲུང་སྐྱོབ་ཡིན་ན་རོགས་པ་བྱས་བཏང་ཡས་དེ་རེད་གནས་ཚུལ་དེ་ཚོ། དེར་སོང་ཙང་དེ་གནས་ཚུལ་ཐོན་པ་ནས་དེ་བཏང་ཡས་ན་ཨ་ནི་ཨི་རན་གང་ལྟར་ད་ཅིག་གསར་བརྗེ་དམག་མི་ངོས་ནས་དེ་གི་གྲུ་གཟིངས་ཚང་མ་བསྟིམ་ཡས་ཡིན་པའི་དེ་འདྲའི་གང་ལྟར་བས་གསལ་བསྒྲགས་ཨ་ནི་དེ་འདྲའི་ཉེན་བརྡ་ཨ་ནི་དེ་ཙམ་མ་ཡིན་པ་ད་བས་དེ་བཏང་ཡས་ལ་སྒུག་བསྡད་ཡས་ལ་ནི་དེ་འདྲའི་གང་ལྟར་བས་ཡང་ཁོ་ཚོ་གསལ་བསྒྲགས་ཅིག་བྱས། ཨ་ནི་ད་དེ་མི་འདུག་ད་མཐའ་མ་གནས་ཚུལ་ཅིག་ག་རེ་གོ་ཚུལ་ལ་ད་དེ་ད་དེ་རིང་ད་ཚེས་7ཉིན་ཚོ་ལ་ཨ་ནི་ཨི་ཟི་རལ་གྱི་ནས་ཡང་ཨི་ཟི་རལ་གྱི་དམག་མི་ངོས་ནས་གསལ་བསྒྲགས་ཅིག་ག་རེ་བྱས་ད་དེ་ད་ཁོང་ཚོ་ངོས་ནས་དེ་རེད་ད་ཨི་རན་གྱི་མཁའ་དམག་གི་གནམ་གྲུ་12ཅིག་གཏོར་བ་ཡིན་ལབ་དེ་རེད་གང་ལྟར་བས་གསལ་བསྒྲགས་ཅིག་བྱས། དམིགས་བསལ་དེ་ད་མཁའ་དམག་གནམ་གྲུ་ཚོ་ད་ཨི་རན་ག་རེ་བེད་སྤྱོད་བྱས་ད་དེ་གང་ལྟར་མཚོན་ཆ་འོ་རེད། དཔེར་ན་མཚོན་ཆ་འོ་ལ་ཞིག་ལ་ད་ཁ་ཆེ་ས་ཁུལ་སུ་ནང་ལ་ཨ་ནི་ཨི་རན་གྱི་བསད་བཞག་རྒྱུ་གི་དམག་མི་ཚོགས་པ་མང་པོ་ཡོད་རེད། ཧེ་སི་བྷོ་ལ་རེད། ཨ་ནི་ད་ཨི་རག་ནང་ལ་ཡོད་ད་དེ་ཚོ་ལ་ཕར་མཚོན་ཆ་འོ་ཡ་གང་ལ་ད་ཅིག་བེད་སྤྱོད་བྱེད་ཡོད། ད་དེ་འདྲའི་གང་ལྟར་གནམ་གྲུ་12ཙམ་ཅིག་ཨ་ནི་ཨི་ཟི་རལ་གྱིས་གཏོར་ཡོད་དེ་འདྲའི་གསལ་བསྒྲགས་ཅིག་བྱས་ཤིང་། ད་ཡིན་ན་ཨི་ཟི་རལ་གྱིས་གསལ་བསྒྲགས་བྱས་ཙམ་ཞིག་མ་གཏོགས་ཡང་ད་ཚུར་ཕྱོགས་ལ་ཨི་རན་ངོས་ནས་དེ་འདྲའི་གནམ་གྲུ་གཏོར་ཡོད་གསལ་བསྒྲགས་དེ་འདྲ་གལ་ཅིག་བྱས་མི་འདུག་དེར་སོང་ད་དེ་ཚོ་སྐོར་དོན་དག་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཏེ། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨི་ཟི་རལ་ཨ་ནི་ཨི་རན་ཁོ་ཚོ་གསུམ་བར་གྱི་དམག་འཁྲུག་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ད་དེ་གི་མཉམ་དུ་ཡང་སང་ཉིན་གནངས་ཉིན་སོགས་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་བརྙན་ཐུང་ཚོ་ཚང་མ་ཅིག་གཟིགས་རོགས་བྱེད། དེ་བཞིན་ད་དེ་མཉམ་མཐའ་མ་དེ་ལ་ད་དེ་རིང་དེ་ད་ངའི་བརྙན་ཐུང་དེ་མཚམས་མ་བཞག་སྔོན་ལ་ཨ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ལ་ད་དེ་ད་ངའི་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་དེ་མཉམ་དུ་ད་ངའི་ཡུ་ཊུབ་ནང་ལ་ཚོགས་ཞུགས་བྱས་ཡིན་ནའང་རེད། ཡང་མིན་ན་ཨ་ནི་ངའི་བརྙན་ཐུང་ཚོ་ཕར་ཚུར་གང་མང་མང་བརྒྱུད་བསྐུར་བྱས་ཨ་ནི་དེ་ཙམ་མ་ཡིན་པ་དགའ་རྟགས་དང་མཆན་དུ་ཅིག་སྤྲད་ཐུབ་ན་ང་ལ་ཕན་ཅིག་ཐོགས་འདུག་དེ་འདྲ་སོང་ཙང་ཨ་ནི་ཚང་མ་གིས་དེ་འདྲ་བྱེད་ཐུབ་པའི་དེ་འདྲ་ངའི་རེ་བ་ཅིག་ཞུ་ཡིན་རོགས། འོ་ལགས་སོ། ད་ངས་དེ་འདི་ལ་མཚམས་བཞག་ཨ་ནི་ང་ཚོ་ཡང་